ལོ་རྒྱུས་དྲུག་པ་ཡི་ལེའུ་ལྔ་པ། ཨི་སཱག་གིས་ཡ་ཀོབ་ལ་བྱིན་རླབས་གནང་བའི་སྐོར། ཨི་སཱག་ལོ་རྒན་འཁོགས་ཆགས་ནས་མིག་གིས་མཐོང་མི་ཐུབ་ཆགས་པ་རེད། ཉིན་ཞིག་ཁོང་གིས་རང་གི་བུ་རྒན་པ་ཨི་སོ་སྐད་བཏང་པ་རེད། ཨི་སོ་ང་ཡི་བུ་ལ་ཨ་ཕ་ང་དེ་ལ་ཡོད་ཞེས་ཞུས་པ་རེད། ཨི་སཱག་གིས་གསུངས་པ། ང་ནི་མི་རྒན་འཁོགས་ཆགས་ཡོད་ཙང་ག་དུས་ཤི་གི་ཡིན་ན་ཧ་གོ་གི་མེད། ད་རང་གི་མཚོན་ཆ་དང་མདའ་དང་གཞུ་ཁྱེར་ནས་རི་ལ་ང་ཡི་ཆེད་དུ་རྔོན་པ་རྒྱག་ག་རྒྱུགས། ངའི་དགའ་ཤོས་ཡི་ཁ་ལག་དེ་བཟོས་ཏེ་ངའི་རྩར་ཁྱེར་ཤོག་ང་མ་ཤི་སྔོན་དུ་ངས་རང་ཉིད་ཀྱི་བྱིན་རླབས་དེ་ཁྱེད་ལ་སྤྲད་དགོས་ཞེས་གསུངས་པ་རེད། ཨི་སཱག་གིས་ཨི་སའུ་དང་མཉམ་དུ་སྐད་ཆ་བཤད་བཞིན་ཡོད་པ་རེ་བེ་ཀ་ཡིས་ཐོས་པ་དང་། དེར་བརྟེན་ཨི་སའུ་རི་ལ་རྔོན་པ་སོང་བའི་སྐབས་སུ། རེ་བེ་ཀ་ཡིས་ཡ་ཀོབ་ལ་སྐད་བཏང་ནས། ངས་ཁྱེད་ཀྱི་ཨ་ཕ་ཡིས་ཁྱེད་སྐྱོབ་རྒྱུ་ལ་ག་རེ་གསུངས་པ་དེ་ངས་ཐོས་བྱུང་། ངའི་བུ་གཟབ་གཟབ་བྱས་ནས་ཉན་དང་། ངས་ག་རེ་ལབ་པ་དེ་བྱེད། ཕྱི་ལོགས་ལ་སོང་ནས་ར་ལུག་ནང་གི་ར་གཞོན་པ་རྒྱགས་པ་གཉིས་ཁྲིད་ཤོག་ངས་ཁྱེད་ཀྱི་ཨ་ཕ་ཡི་དགའ་ཤོས་ཁ་ལག་དེ་བཟོས་ནས་ཁོང་ལ་སྤྲད་ཀྱི་ཡིན། ངས་འདོད་པ་ནང་བཞིན་ཁྱེད་ཀྱི་ཁ་ལག་དེ་ཁྱེར་ནས་ཨ་ཕ་རྩར་རྒྱུགས། ཁོང་གིས་ཁ་ལག་དེ་ཟ་བ་དང་མ་ཤི་ཡི་སྔོན་ལ་ཁོང་རང་ཉིད་ཀྱི་བྱིན་རླབས་དེ་ཁྱེད་ལ་སྤྲད་ཀྱི་རེད་ཞེས་ལབ་པ་རེད། ཡ་ཀོབ་ཀྱིས་རང་གི་ཨ་མ་རེ་བེ་ཀ་ལ་ལབ་པ། ང་ཡི་ཅོ་ཅོ་གི་གཟུགས་པོ་ལ་སྤུ་ཡིས་གང་ཡོད་པ་དང་། ཡིན་ན་ཡང་ངའི་པགས་པ་ནི་འཇམ་པོ་རེད། གལ་སྲིད་ངའི་ཡབ་ཀྱིས་ང་ལ་ལག་པ་འཆང་པ་ཡིན་ན། ངས་ཁོ་ལ་མགོ་སྐོར་གཏོང་གི་ཡོད་པ་དེ་ཁོང་གིས་ཤེས་པ་དང་། ཁོང་གིས་ང་ལ་བྱིན་རླབས་གནང་བའི་ཆེད་དུ་དམོད་མོ་རྒྱག་གི་རེད་ཞེས་ཟེར་བ་རེད། ཨ་མའི་ནང་ལ་བཞག་ཡོད་པའི་ཨི་སོ་ཡི་གོས་ཡག་པོ་དེ་ཡ་ཀོབ་ལ་བསྐོན་ཏེ། ར་ཡི་པགས་པ་ཞིག་ཁོང་གི་གདོང་པ་དང་ལག་པ་ལ་བཀབ་པ་རེད། ཨ་མས་ཁ་ལག་ཞིམ་པོ་དང་མཉམ་དུ་མོ་ཡིས་བཟོ་བའི་བག་ལེབ་དེ་ཁོང་ལ་སྤྲད་པ་རེད། དེ་ནས་ཡ་ཀོབ་ཨ་ཕ་རྩར་ཆས་པ་དང་། ང་ཡི་ཡབ་ལགས་ཞུས་པ་དང་། ཨ་ཕ་ཡིས། བུ། ཁྱེད་བུ་རྒན་པ་ཡིན་པས། བུ་ཆུང་བ་ཡིན་པས་ཞེས་དྲིས་པ་རེད། ཡ་ཀོབ་ཀྱིས་ང་ཁྱེད་ཀྱི་བུ་རྒན་པ་ཨི་སོ་ཡིན། ཁྱེད་ཀྱིས་གསུངས་པ་ལྟར་ངས་བྱས་པ་ཡིན། ད་ཁྱེད་བྱམས་ཏེ་ངས་ཁྱེད་རང་གི་ཆེད་དུ་ཁྱེར་ཡོང་བའི་ཤ་དེ་བཞེས་ནས་ང་ལ་བྱིན་རླབས་གནང་ཞེས་ཞུས་པ་རེད། ཨི་སཱག་གིས་ཡ་ཀོབ་ལ་ཁྱེད་ང་ཡི་རྩར་ཤོག་ངས་ཁྱེད་ཡིད་སུ་ཡོད་མེད་ལག་པ་འཆང་དགོས་ཞེས་གསུངས་པ་རེད། ཡ་ཀོབ་ཨ་ཕ་རྩར་སོང་པ་དང་ཨི་སཱག་གིས་ཁོང་ལ་ལག་པ་འཆང་སྟེ། ཁྱེད་ཀྱི་སྐད་ནི་ཡ་ཀོབ་འདྲ་པོ་འདུག་ཁྱེད་ཀྱི་ལག་པ་ནི་ཨི་སོ་འདྲ་པོ་འདུག་ཞེས་གསུངས་པ་རེད། ཡིན་ན་ཡང་ཁོང་ཡ་ཀོབ་ཡིན་པ་ཁོང་གིས་ངོ་མ་ཤེས་པ་དང་། གང་ལ་ཟེར་ན་ཁོ་ཡི་ལག་ཏུ་སྤུ་ཅན་ཡོ་སེབ་པའི་ལག་པ་ལྟ་བུ་ཡོད་པ་རེད། བྱས་ཙང་ཨི་སཱག་གིས་ཁོང་ལ་བྱིན་རླབས་གནང་བ་རེད། ཨི་སཱག་གིས་བྱིན་རླབས་དེ་ཡ་ཀོབ་ལ་གནང་ཟིན་པ་དང་། ཡ་ཀོབ་ཕྱི་ལ་ཐོན་པའི་སྐབས་སུ་ཁོང་གི་ཅོ་ཅོ་རྒན་པ་ཨི་སའུ་རི་དྭགས་རྔོན་ནས་ནང་ལ་སླེབས་ཡོང་བ་རེད། ཁོང་གིས་ཀྱང་ཁ་ལག་ཞིམ་པོ་ཞིག་བཟོས་ཏེ་རང་གི་ཨ་ཕ་རྩར་ཁྱེར་ཡོང་བ་དང་། ང་ཡི་པཱ་ལགས། ད་ཁྱེད་ཡར་བཞེངས་ཏེ་ངས་བཟོས་པའི་ཁ་ལག་དེ་བཞེས་པའི་རྗེས་སུ་ང་ལ་བྱིན་རླབས་གནང་རོགས་ཞེས་ཞུས་པ་རེད། ཨི་སཱག་གིས་ཁྱེད་སུ་ཡིན་པ་ཞེས་དྲིས་པ་དང་། ཁོང་གིས་ང་ཁྱེད་ཀྱི་བུ་རྒན་པ་ཨི་སོ་ཡིན་ཞེས་ཞུས་པ་རེད། ཨི་སཱག་ལུས་འདར་ཞིང་རི་དྭགས་བསད་ནས་ང་རྩར་ཁྱེར་ཡོང་མཁན་མི་དེ་སུ་ཡིན་ནམ། ཁྱེད་མ་ཡོང་སྔོན་དུ། ཁོས་ང་ལ་སྤྲད་པའི་ཟན་དེ་ངས་ཟ་བ་ཡིན། ཐ་མ་ཡི་བྱིན་རླབས་དེ་ངས་ཁོང་ལ་སྤྲད་པ་ཡིན། བྱས་ཙང་དེ་ནི་རྒྱུན་དུ་ཁོང་ལ་དབང་བ་བྱ་ཞེས་གསུངས་སོ། ཨི་སའུ་ཡིས་དེ་ཐོས་པའི་རྗེས་སུ་ཤིན་ཏུ་ངུ་ཞིང་། པཱ་ལགས། ང་ལ་ཡང་བྱིན་རླབས་དེ་གནང་རོགས་ཞེས་ཞུས་པ་རེད། ཨི་སཱག་གིས་ཁོང་ལ། ཁྱེད་ཀྱི་སྤུན་ཡོང་ནས་ང་ལ་མགོ་སྐོར་བཏང་ནས། ཁྱེད་ཀྱི་བྱིན་རླབས་ཚང་མ་ཁོང་གིས་འཕྲོག་སོང་ཞེས་གསུངས་པ་རེད། ཨ་ཕས་ཡ་ཀོབ་ལ་བྱིན་རླབས་དེ་གནང་བ་ཅན་གྱི་ཨེ་ས་ཨུ་ཡིས་ཡ་ཀོབ་ལ་མ་དགའ་བ་དང་། ཨ་ཕའི་གྲོང་ལ་ཉེ་བའི་ནང་མི་ཡི་ཉིན་མོ་དེ་ཚར་བའི་རྗེས་སུ་ངས་ཡ་ཀོབ་བསད་དགོས་ཞེས་བསམས་པ་རེད། འོན་ཀྱང་ཨེ་ས་ཨུ་ཡི་འཆར་གཞི་དེའི་སྐོར་རེ་བེ་ཀ་ཡིས་ཐོས་མ་ཐག་ཏུ་ཁོང་ཡ་ཀོབ་སྐད་བཏང་ནས་ཁྱེད་ཀྱི་ཨ་ཅོ་ཡིས་ཁྱེད་བསད་ནས་དགྲ་ཤ་ལེན་དགོས་པའི་འཆར་གཞི་བཞག་གི་འདུག་ ང་ཡི་བུ་ངའི་ཁ་ལ་ཉན། ཧ་རན་ལ་ང་ཡི་ཅོ་ཅོ་ལ་བན་བསྡད་ཡོད་པ་ཁྱེད་ཁོང་ཡི་རྩར་བྲོས་ནས་རྒྱུགས། ཨེ་ས་ཨུ་ཡིས་ཁོང་ཁྲོ་མེད་པར་མ་འགྲོ་བར་དུ་ས་གནས་དེ་ལ་བསྡད་ཤོག་ཡུལ་དེ་ལ་འགྲོ་ནས་ཁྱེད་ཀྱི་སྤོ་བོ་བེ་ཐུ་ཨེལ་གྱི་མི་རྒྱུད་ནང་ནས་ཁྱེད་ཀྱི་ཨ་ཞང་ལ་བན་གྱི་བུ་མོ་གཅིག་ལ་ཆང་ས་རྒྱོབ་ཞེས་གསུངས་པ་རེད།